ད་ལྟ་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ང་ཚོ་ལས་བྱེད་ཟུར་པ་འདི་ཚོ་ལ་ཡ་ཨ་ནི་སྨན་གྱི་ད་སྨན་གཡོག་ཐོག་ལ་ཡ་སྨན་རིན་མང་པོ་ཞིག་ཕུལ་དགོས་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ལས་བྱེད་ཟུར་པ་དེ་དངོས་གནས་ང་ཚོ་ཧ་ལས་པ་གི་སོ་སོ་འདྲ་བོ་བྱས་ན་སེམས་ནང་ལོགས་ལ་ཨ་ནི་གུས་ཞབས་དང་ཆེ་མཐོང་ཞེ་པོ་ཅིག་ནམ་རྒྱུན་ནས་ཡིན་ན་ཞུ་གི་ཡོད། གང་ཡིན་ཟེར་དུས་ད་འདས་པའི་ལོ་གང་ལ་གང་འཚམ་ཅིག་དེ་སྒྲིག་ཁོངས་དེར་བསྡད་བྱས་ནས་ལས་ཀ་བྱས་ནས་ཕྱག་ལས་གནང་བ་རེད། དེ་ཕྱོགས་གཅིག་ནས་བྱས་ན་ཞབས་ཞུ་དང་སྲི་ཞུ་རེད། ཕྱོགས་གཅིག་ནས་བྱས་ན་སོ་སོ་ལྟོ་གོས་རེད་འདོད། ད་གང་ལྟར་ཀྱང་ག་རེ་ཡིན་ན་མིན་ན་ག་ད་བསྡད་ས་གཅིག་ལ་བསྡད་བྱས་ནས་ལས་ཀ་ཅིག་བྱས་པ་ཡིན་དུས་འདི་ཡག་པོ་རེད་བསམ་བྱས་སོ་སོ་གུས་ཞབས་འདྲ་བོ་བྱེད་དུ་ཡོད། ད་ཡིན་ན་ཡང་ལས་བྱེད་ཟུར་པ་འདི་ཚོ་ཡང་བསྡད་ས་གཅིག་ལ་ངེས་པར་དུ་བསྡད་ཐུབ་དགོས་འདུག་མ་གཏོགས་གཞུང་གི་དེ་བསྡད་ཡི་དུས་ཚོད་སོ་སོ་ས་འགྲོ་ཡི་དུས་ཚོད་ད་དུང་སྨན་བཅོས་དང་འདི་ཚོ་མཐུན་རྐྱེན་ཆ་ཚང་ནས་ད་དུང་ཚེ་ཨ་ནི་བོད་མི་སྤྱི་ཚོགས་གཏོར་བརླག་བཏང་ཡག་གི་ལས་ཀ་འདྲ་མི་འདྲ་བྱེད་ཡག་དང་འདྲ་མི་འདྲ་སྐད་ཆ་བཤད་ཡག་དང་འདྲ་མི་འདྲ་ཡི་གེ་ཡིག་ཆ་འདྲ་མི་འདྲ་ས་ཡིག་ཀྱང་འདྲ་མི་འདྲ་བྱེད་འོང་ཡག་དེ་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་རིང་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་བརྗོད་ནས་ཨ་ནི་འདི་གཟིགས་མཁན་དང་ལྟ་མཁན་ཡོད་ན་ཚང་མ་དེ་གི་གོ་བ་བྱེད་རོགས་བྱོས། ད་སྨན་རྩིས་ཁང་སྐོར་ལ་མང་པོ་ཞེ་ཅིག་གསུངས་སོང་། ང་འདི་ཞུ་སྐད་ཞུ་ཡ་མེད། ཡིན་ན་ཡང་ད་སྨན་རྩིས་ཁང་གི་རྩིས་ལེན་དང་རྩིས་ཞིབ་ཀྱི་གནད་དོན་འདི་ཚོ་རིམ་པ་ལྟ་རྒྱུ་བྱུང་སོང་། ད་ཡིན་ན་ཡང་སྨན་རྩིས་ཁང་གི་ད་ལྟ་འདི་སྦེང་ལོར་ལ་སྨན་རྩིས་ཀྱི་མཐོ་སློབ་ཅིག་གི་ལག་ཁྱེར་ཡོད་ས་རེད། མཐོ་སློབ་ཅིག་བརྒྱབ་བཞག་འདུག་ད་ལྟ་འདི་ལ་ཡང་སྨན་རྩིས་ཀྱི་ལག་ཁྱེར་མཐོ་སློབ་ཀྱི་ལག་ཁྱེར་དེ་ཡོད་ས་རེད། ཅོང་ཏ་ར་ལ་ཡང་ས་ཆ་གང་ལ་གང་འཚམ་ཆེན་པོ་ཅིག་འདུག་བྱས་ཙང་སྨན་རྩིས་ཁང་གི་དཔལ་འབྱོར་འདི་འདྲ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་ལ་ཨ་ནི་ད་དུང་འཛུགས་སྐྲུན་བཟོ་ཡ་དང་ཁང་པ་རྒྱག་ཡ་དང་ས་ཆ་འདོན་ཡ་དེ་ག་རེ་གི་ཆེད་དུ་བྱེད་དགོས་རེད། སུ་ངོ་སྤྲོད་དགོས་རེད། ད་དེ་སུ་གི་ཆེད་དུ་ལས་དགོས་རེད། སྨན་དང་རྩིས་ཀྱི་བསྟན་པ་དེ་འཕེལ་རྒྱས་ཡོང་ཡ་གི་དོན་དག་ལས་ཀ་བྱེད་དགོས་རེད་དང་། ཡང་ན་མི་གཞན་པ་གཅིག་གིས་ངོ་སྤྲོད་ཡག་གི་ལས་ཀ་དེ་བྱེད་དགོས་རེད་ཟེར། སྨན་རྩིས་ཁང་གི་ད་དོན་དག་རྡོག་རྡོག་བཤད་ན། ང་ཚོ་ད་དཔལ་ལྡན་སྲིད་སྐྱོང་མཆོག་གསུངས་དང་སྨན་རྩིས་ཁང་དཀའ་ངལ་ཆེན་པོ་ཞེ་པོ་གནང་འདུག་ཟེར་གསུངས་འདུག་བ། དེ་སོ་སོ་གི་ཡིན་ན་རྩིས་ཞིབ་གནད་དོན་དེ་ཚོ་མཇལ་རྒྱུ་བྱུང་སོང་། དངོས་གནས་གང་ལ་གང་འཚམ་དཀའ་ངལ་ཆེན་པོ་འདུག་ད་དྲང་པོ་བཤད་ན་དངོས་གནས། དེ་ཡིན་དུས་ད་སྨན་རྩིས་ཁང་གི་འདི་འདྲ་དཀའ་ངལ་འཕྲད་པ་དེ་ཧ་གོ་བཞིན་དུ་ད་དུང་ལས་ཀ་འདི་འདྲ་བྱེད་བསྡད་པ་དེ་ག་རེ་གི་ཆེད་དུ་རེད། འདི་ཚོ་ལ་བཀའ་འཁྲོལ་སུ་གིས་སྤྲད་བཞག་འདུག་ལས་ཀ་བྱེད་མཁན་གྱི་ཐབས་ཤེས་འདི་འདྲ་ག་བ་ནས་བྱེད་ཡ་འདུག་བྱེད་ཕོད་འདུག་བྱེད་ཡ་གི་དབང་ཆ་དེ་ག་བ་ནས་རག་བཞག་འདུག་ལས་བྱེད་ཟུར་པ་བགྲེས་ཡོལ་ཕེབས་མཁན་ཚོ་ཡིན་ནའི་རེད། ལས་བྱེད་ལས་ཐོག་ནང་ལོགས་ལ་ཡིན་ནའི་རེད། ད་དེ་ཚོ་ནང་ལོགས་ལ་ཡང་ན་ཚ་ལྕི་པོ་འདྲ་བོ་དེ་འདྲ་དང་སྨན་ཁང་ལ་རྒྱུན་རིང་པོ་བསྟེན་གཉེར་བྱེད་དགོས་ཡ་དང་། ལྷག་པར་དུ་ན་ཚ་ཨ་ནི་ཅིག་ཛ་དྲག་པོ་དེ་འདྲ་ཡིན་པ་ཡིན་ན་འགྲོ་སོང་ཕོན་ཆེན་པོ་འགྲོ་གི་ཡོད་རེད། དེ་ག་དེ་ང་ཚོ་ཞུ་དང་ཞུ་མུས་རེད་ཟེར་ནས། ད་གཞན་པ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་རྗེས་གསོལ་ཕོགས་གཅིག་པོ་ལ་ནི་ཞེ་པོ་ལྟ་ཡ་གལ་ཡོད་མ་རེད་བ། གླ་ཆ་དེ་ནི་ཆེན་པོ་ཞིག་གལ་མ་རེད། ང་ཚོ་ཚང་མ་ལོག་གཅིག་པ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ནའི་གསོལ་ཕོགས་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རེད་བསམ་བསམ་འདྲ་པོ་ཅིག་ངས་ད་ནམ་རྒྱུན་ནས་ལྟ་གི་མེད། ད་གང་ཟག་སོ་སོ་སོ་གི་ལྟ་སྟངས་མི་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་གའི་ཚང་མ་ལོ་བོད་སྤྱི་པ་ལ་སེམས་འགུལ་ཆེན་པོ་ཡོད་པའི་ཐོག་ནས་བྱས་བཞག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས། དེ་ནས་མཐོ་སློབ་རེད། ད་འདིར་མ་རྡ་རམ་ས་ལ་ལ་འདུག་ཨ་ནི་ཅོང་ཏ་ར་ལ་ས་ཆ་འདུག་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་དེ་འདྲའི་མང་པོ་ཞིག་འདུག་ཨ་ནི་དཀའ་ངལ་ཆེན་པོ་བྱུང་། ད་ངས་ད་ལྟ་ང་ཚོ་སྨན་རྩིས་ཁང་ལ་དཀའ་ངལ་ཞུ་ཡས་འདི་ལི་ཁུ་ཌི་ཊི་སྐད་ཆ་བཤད་ཀྱི་ཡོད་རེད། ལག་དངུལ་འདི་གནས་བབ་འདི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གཞན་པ་ཁྱོན་ཡོངས་ནས་ང་ཚོ་ད་ལྟ་ད་གྱོང་གུན་ག་ཚོད་འགྲོ་གི་ཡོད་པའི་གནས་སྟངས་དེ་ང་ཚོ་ཞུས་ཡོད་རེད། ཡིན་ནའི་འདི་ཡང་སྨན་རྩིས་ཁང་ཁྱོན་ཡོངས་བསྡོམས་པའི་གནས་སྟངས་བཅས་ལྟ་དགོས་ཀྱི་ཡོད་རེད། ད་ལྟ་འདི་ཡན་ལག་སྨན་ཁང་གི་གནས་སྟངས་འདིའི་ཐོག་ནས་ཡན་ལག་62གི་གནས་སྟངས་དེ་ང་ཚོ་ཞུས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཡིན་པ་ཡིན་ནའི་གང་ལྟར་འབུམ་200་300ཅིག་གི་ང་ཚོ་ད་ལོ་རྟག་པར་ཞིག་ཡ་གསབ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཚོ་ལ་ང་ཚོ་ལྟ་ཡ་ཡིན་ཟེར་ནས། འདི་ཞུ་ཡ་ཡིན། ཨ་ནི་ས་ཆ་འདི་གའི་དེ་ཚང་མ་ལོ་ད་འདས་པའི་ལོ་10ལྷག་ཙམ་ནང་ལོགས་ལ་ཉོ་བཞག་རྒྱུ་རེད། ད་10ཙམ་ནང་ལོགས་ལ་མང་ཆེ་བ་ཅིག་ཅོང་ཏ་ར་ས་ཆ་ཡིན་ནའི་རེད། སྦེང་ལོར་ས་ཆ་ཡིན་ནའི་རེད། ཁ་ཤས་ཡང་ས་ནཱ་ག་ལེན་དེ་བ་ལ་ཡ་ཨེ་ཀར་900དེ་འདྲས་ཕུལ་བཞག་པ་དེ་འདྲས་ཡོད་རེད། དེ་ཚོ་ང་ཚོ་བདག་པོ་རྒྱབ་ཐུབ་མ་ཐུབ་དཀའ་ངལ་འཕྲད་ཀྱི་འདུག་འབར་མ་ས་མཚམས་ལ་ཁེལ་བྱས། ཨ་ནི་ས་ཆ་བདག་དབང་དེ་ནི་ཆ་ཚང་ང་ཚོ་ལ་མེད་པ་བྱས། ཡང་བོགས་མ་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་མང་པོ་ཡོད་བསྡད་པ་འདི་གའི་ཚང་མ་ཨ་ནི་ཁ་སང་སྙན་ཐོ་ནང་ལོགས་ལས། མང་གཙོ་རྩིས་ཁྲ་ཚོགས་ཆུང་སྙན་ཐོ་ནང་ལོགས་ལས་ཐོན་ཤག་པོ་ལན་གྱི་སྨན་རྩིས་ཁང་ཡན་ལག་དེ་ད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ཕུལ་བྱས། ཨ་ནི་དེ་མ་སྨན་རྩིས་ཁང་ལ་ཡར་གནང་བཞག་རྒྱུ་རེད། ད་དེ་གའི་མཇུག་སྐྱོང་བྱེད་ཡ་དང་དེ་ཚོ་ཕྲན་ཁ་དེ་ཁ་སང་སྔས་མ་ནས་སྨན་རྩིས་ཁང་གི་ཚོགས་ཆེན་ནང་ལོགས་ལས་ངས་ལབ་བཞག་ཡོད། འགན་འཛིན་ལྷན་ཚོགས་ནང་ལོགས་ནས་ལབ་བཞག་ཡོད། ད་ད་ལྟ་ཅན་དི་གར་ལ་ས་ཆ་ཅིག་ཡོད་རེད། དེའི་ནང་ལོགས་ལ་གཅིག་རྒྱབ་དགོས་རེད་ཟེར་གྱི་རེད། རྒྱབ་པ་ལ་འབུམ་700་800ཉུང་མཐའ་ལ་འགྲོ་གི་འདུག 1000ལྷག་ཙམ་ཉུང་མཐའ་འགྲོ་གི་འདུག་ད་ལྟ་ལག་པ་ལ་ཡོད་བསྡད་པ་དེ་འབུམ་900ཙམ་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་དཔལ་འབྱོར་གྱི་གནས་སྟངས་ལ་བལྟས་ནས་ཨ་ནི་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་ལྟ་ཡ་རེད། ད་ལྟ་ས་ཆ་ཡོད་བསྡད་པ་དང་ས་ཆ་ཉོས་བཞག་པ་དེ་ག་དེ་ཁོ་རིན་ཐང་ཆུང་རུ་འགྲོ་ཡ་ཡོད་མ་རེད། ཁོ་མ་འོངས་པ་རིན་ཐང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་རེད། ཡིན་ནའི་ད་ལྟ་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་དེ་དེ་འདྲས་ཆགས་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། ནི། དེ་ཚོ་ཚང་མ་བཀའ་འཁྲོལ་སུས་སྤྲད་པ་རེད་ཟེར་ནས། དེ་ཕལ་ཆེར་ བཀུར་འོས་སྤྱི་འཐུས་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་གི་ཚོགས་གཙོ་གནང་ཤག་དེ་སྙན་ཐོ་ནང་ལོགས་ལ་བཀོད་གནང་ཤག་བསམ་སོང་། ད་ནི་ཅོང་ཏ་ར་དང་ལྡེ་ར་ལྡུན་གྱི་སྡེ་ཚན་དང་འབྲེལ་བའི་ཐོག་ནས་དེ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་སྙན་ཐོ་མཇུག་སྐྱོང་དང་འབྲེལ་བྱས་ཨ་ནི་འདི་ཞུ་ཆོག་པ་བྱས། ད་དེའི་སྐབས་དེ་ལ་བཀའ་འཁྲོལ་སྤྲད་ཡོད་དང་མེད་ཟེར་ཡག་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། འགན་འཛིན་ལྷན་ཚོགས་ལ་ཞུས་ཡོད་དང་མེད་ཟེར་ཡག་དེ་འདྲའི་གི་དཀའ་ངལ་ཕྱིན་ད་སྨན་རྩིས་ཁང་སྐད་ཆ་མང་པོ་ཡོང་བསྡད་ཡ་དེ་དེ་འདྲ་ཕྱིན་ནས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གང་ཡང་མ་རེད་ཕྱིན་ནས།